སོང་ངས་ལ། བྱས་ཙང་ཕ་མ་ཅིག་སྤྱོད་པ་ངན་པོ་ཅིག་ད་ག་རེ་གཤིས་ཀ་ངན་པོ་ཡོད་ནའི་འདྲ་ག་རེ་ཡིན་ནའི་ལས། ཁྱེད་རང་ད་ལྟ་བར་དུ་སྤྱི་ཚོགས་ནང་འདིར་འདིར་འདིར་རྒྱུགས་བསྡད་དེ་ཁོ་ཚོས་གསོས་བཞག་ཡོད་རེད་པ། བྱས་ཙང་ཡིན་གཅིག་མིན་གཅིག་ག་ཚོད་བྱེད་དགོས་འདུག་བྱེད་ན་ག་ཚོད་བྱེད་ཐུབ་ཐུབ་ག་ཚོད་བྱེད་ཐུབ་ཐུབ། རྣམ་ལྷན་རྒྱས་ཚོ། ང་རང་ལས་དེ་སྔོན་ཅིག་ག་རེ་ཟེར་རེད། ཧ་ཉིད་གོ་ལ་མ་གོ་སོར་བྱེད་བྱེད། ལོ་28་གོང་ལ་ཡ། ཧ་ཉིད་གོ་ལ་མ་གོ་བྱེད་བྱེད་གས་བྱེད་ཐུབ་ཀྱི་མེད། གས་བྱེད་ཐུབ་ཀྱི་མེད། ང་རང་ལས་པའི་སྐྱོ་རིའི་འདྲེ་ཡི་པ་ཅིག་ད་ཚོ་རུ་བོ་རུ་རེད་འགྲོ་ཐུབ་ཚེ་ཐུབ་ཚེ། ད་དེ་ནས་བསམ་བློ་གཉིས་སད་འདུག་ཅིག་བྱས་ཡོང་དུས་ཙམ་པ་ད་ང་རང་ད་ལྟ་ལས་སྒོར་རྩ་རེ་བྱུང་སོང་ན་90%ཁར་ཏོ་ཁོར་ནང་སྤྲད་ཤག་ཡོད། ང་རང་སོ་སོ་ཨ་ལི་ཅིག་བརྒྱ་ཆ་10་ཉར་གི་ཡོད། དུག་ལོག་ཉོ་ཡ་སོར་ཅིག་ད་དེ་ཕྱི་ལོགས་ལ་མིའི་ལུང་པ་སླེབས་བསྡད་ཡོད་ཙང་འགྲོ་སོང་ཏིག་ཙམ་བཏང་དགོས་རེད་པ་མི། འདི་མ་གཏོགས་ཅིག་ཁར་ཏོ་ནང་སྤྲད་ཤག་ཡོད་ད། འདི་མ་གཏོགས་སྤྲད་ས་ཅི་མེད་ད། ག་ཚོད་བྱེད་ཐུབ་ཐུབ། བྱས་ཙང་རྣམ་ལྷན་རྒྱས་ཚོ་ང་ཚོ་ཚང་མ་མཉམ་དུ་ཕར་ཚུར་སློབ་སྦྱོང་བྱེད་བྱེད། ནང་ལ་ག་ཚོད་བྱེད་ཐུབ་ཐུབ་བྱེད་ན་ད། དེ་ནས་ང་ཚོ་བཟའ་ཚང་བར་དུ་ནས་དགའ་རོགས་བར་དུ་ནས་ནང་ལ་གཅིག་བྱེད་དུས་ཙམ་པ་དཀའ་ངལ་འདི་འདྲ་འདུག་ན་བཞག་ད་དགོས་མ་རེད་ལ། མཁྱེན་སོང་ངས་ལ། ག་རེ་མི་དེ་ལ་ཡ་རྒྱུ་དག་ཅི་ཡོད་མ་རེད་ད། མི་དེ་ལ་ཡ་ཅིག་བཀའ་དྲིན་བསམ་ཤེས་ཟེར་ཅི་ཡོད་མ་རེད། ཨོ། འདི་རང་ང་དང་ཐུག་ཡ་ག་ནས་ཡོང་བ་རེད། ཕ་མས་སྐྱེས་བྱས་ཕ་མས་ད་ལྟ་བར་དུ་དཀའ་ལས་བརྒྱབ་གསོས་བྱས་རང་དང་ཐུག་པ་རེད་པ། ཨོ་ཡིན་ད་ཡིན་བྱེད་དགོས་ངེས་རེད་པ། ད་ཡིན་ནའི་ཕ་མ་ལ་ཅིག་བྱེད་ནང་ཅིག་བྱེད་དུས་ཙམ་པ་མིག་ལོག་བལྟས་ཅིག་ག་རེ་ཟེར་རེད་ཁྱོད་རས་དཔེ་དེ་ཕར་ཅིག་ཆུའི་ནང་ལ་དངུལ་གཡུག་བསྐུལ་བའི་སོར་བྱེད་ཉེན་འདྲ་འདུག་ན་བཞག་ན་བཟོ་དེ་ཕ་མ་ལྟ་བུ་རེད། ཧང་སང་ཡ་སྐད་ཡོང་མ་རེད་ད། སྐད་ཆ་དྲང་པོ་དྲང་བཞག་ཡིན། ང་ཚོ་སྐད་ཆ་མ་ཁར་ཁར་ཐུག་རུ་བཤད་སོང་ན། མཁྱེན་སོང་ངས་ལ། འདི་ང་རའི་བསམ་འཆར་ཡིན། བསམ་འཆར་ཡིན། ཤེ་ཤེ། ཨའོ་ཤ་ཡི་བའི་ཨ་སོ་དེ་ཕ་མ། འདི་ཤོག་གུ་དེ་ཡོང་རོགས་གནང་ཐུགས་རྗེ་གནང་། འདི་ཤོག་གུ་དེ་ཡོང་རོགས་གནང་ཐུགས་རྗེ་གནང་། འདི་ཤོག་གུ་དེ་ཡོང་རོགས་གནང་། ཨང་ཀི་དང་པོ་སྐྱོར་རོགས་གནང་། ཨང་ངས་འཐེན་ཆོག་སོ་དེ་ཕ་མ། ཀོན་ཀྲུ་རྒྱབ་མི་འགྱོ་ན་སྐུ་མཁྱེན་ཀོན་ཀྲུ་སྐྱོར་རོགས་གནང་ཨང་བ། སོ་དེ་ཕ་མ། ཀོན་ཀྲུ་རྒྱབ་མི་འགྱོ་ཚང་མས་ཀོན་ཀྲུ་སྐྱོར་རོགས་གནང་། བཀའ་དྲིན་ཆེ་ཞུ་བ་ཡིན། བཀའ་དྲིན་ཆེ་ཞུ་བ་ཡིན། ལས་སྐུ་ཁམས་བཟང་། ལས་རྒན་ལགས་སྐུ་ཁམས་བཟང་། ལགས། གསུང་རོགས་གནང་། འདི་ང་ཨ་འདྲས་སི་ཡིན། ང་ད་ལོ་34་སླེབས་ཀྱི་ཡོད། ཨ་ནི་སྔོན་མ་ང་ཆང་ས་གཅིག་བརྒྱབ་བྱས་ཨ་ནི་ལོག་པ་ཐེངས་མ་གཅིག་བྱས་རྗེས་ང་སྤུ་གུ་གཅིག་ཡོད། ཨ་ནི་སྤུ་གུ་དེ་སྔོན་མ་ཅོག་གི་ནང་ནས་ལྟ་གི་ཡོད་རེད། མི་ཚེ་ད་གོང་གསལ་ད་ཨ་འདྲས་བཞག་སོང་ན་ཨ་ནི་ངའི་རྩ་ལ་ཡོང་གི་ཡོད་རེད། ཨ་ནི་ད་ལྟ་ང་དགའ་རོགས་ཅིག་ཡོད། ཨ་ནི་ལོ་གཅིག་དང་ལོ་ཕྱེད་ལྷག་ཙམ་ད་ལོ་གཉིས་ཀྱི་ཙམ་མཉམ་པོ་བསྡད་པ་རེད། ཨ་ནི་ལོ་གཉིས་ཀྱི་ནང་ཁུལ་དེ་ལོ་གཅིག་ཙམ་ནང་ཁུལ་གང་གནང་སྟངས་མི་འདུག་རྒྱག་རེས་དང་འདྲ་ཁྱེད་ཀྱིས་ཞུ་མྱོང་མེད། མོ་རང་ང་གཉིས་མཉམ་པོ་བསྡད་པའི་བིང་རི་སྒང་ལ་ཡིན་ན་ཨ་འདྲས་ཟེར་རེད་ཤག་ལ་དོ་ཡིན་ནང་ལོགས་ལ། བུ་མོ་སྙིང་རྗེ་འདྲ་མཐོང་སོང་ན་རྦད་དེ་བུ་མོ་དོ་ཡིན་ཤོག་དོན་ཚོ་རྦད་དེ་བུ་མོ་སྙིང་རྗེ་དོ་ཡིན་རྐྱང་རྐྱང་ཤོག་ཨ་འདྲས་ཀོན་ཀྲུ་རྒྱབ། ཨ་འདྲས་ས་ཤིང་ཀུ། 晚上好ཟེར་འདྲ་ཀུ། བཀྲ་ཤིས་བདེ་ལེགས་ཟེར་མཁན་འདྲ་ཀུ། ཨ་འདྲས་རྐྱང་རྐྱང་ཀུ། 加个微信ཟེར་འདྲ་ཀུ་དང་། གཞུག་གུ་དེ་ངས་ཧ་གོ་རྗེས་ནི། རང་ང་མཉམ་པོ་བསྡད་པ་ཡིན་ན་ང་བཙོན་འཇུག་བྱེད་དགོས་རེད་ལབ་ཡིན། ཨ་ནི་ཨ་འདྲས་སུ་སྐུར་ཡ་ཡོད་མ་རེད། རང་ཨ་འདྲས་སུ་གལ་སྲིད་སྐུར་རང་ཕྱི་ལོགས་ལ་གཞན་དག་འཚོལ་སྙིང་འདོད་ན་ཨ་ནི་ང་གཉིས་ཁ་ཁ་བྱེད་བྱེད་རང་འཚོལ་ན་ད་ག་རེད་ལབ་ཡིན། ཨ་འདྲས་ལབ་ཚར་ནས་གཞུག་གུ་ལ་མོ་རང་ཀོན་ཀྲུ་རྒྱག་གི་མི་འདུག་ངས་改变བྱེད་དགོས་ཟེར་改变བྱས་པ་རེད། ཨ་ནི། ཡང་གཞུག་གུ་ལ་ཨ་འདྲས་སུ་བྱས་པ་རེད། ང་གཉིས་ལོ་མཉམ་པོ་བསྡད་རྗེས་ལོ་གཅིག་ཕྱིན་ཚར་ནས། ཡང་མོ་རང་གི་མོ་རང་དགོང་དག་མཚན་ནག་གུང་ལ་མོ་ཊ་རྒྱུག་ག་འགྲོ་མཁན་དེ་རེད། ཨ་ནི་མོ་ཊ་རྒྱུག་དུས་ངོ་ཤེས་རྒྱུ་ཟེར་བ་བུ་མོ་ཅིག་ཨམ་པོ་བསྡད་ཤག་ཨ་ནི་ཨ་འདྲས་ད་ག་འདྲས་བཟོ་རུ་ཕྲུ་གུ་ཡིས་བཟོ་རུ། ཕྲུ་གུ་བྱས་རྗེས་ལོ་ཟླ་བ་གཅིག་ཕྱིན་རྗེས་ཨ་ནི་ངས་གཞི་ནས་ཧ་གོ་བྱུང་། ངས་ཧ་གོ་དུས་ཙམ་ནས་བུ་མོ་འདི་ལས་ཚུར་拉黑བྱས་ཤག་མོ་རང་གིས་ཕར་拉黑བྱས་ཤག་ངས་ཨ་འདྲས་བྱེད་དགོས་རྒྱུ་མཚན་ག་རེ་ཡིན་པ་བྱས་ཡིན་པ། མོ་རང་དེ་བ་གོ་སྒྲིག་བཟོ་རུ་འདྲས་དང་关系ཡག་པོ་ཡོད་ཟེར་གི་ང་ལ་རོགས་པ་བྱེད་དགོས་ཟེར་གི་མ་གཞི་གཞན་དག་ཨ་འདྲས་ཁྱེད་ཀྱིས་མེད། ཨ་ནི་ངས་ནོར་བཞག་ས། ཨ་ནི་མོ་རང་ཆང་རག་བཏུང་རྗེས་ཕྱིན་རྒྱུ་མ་རེད། ང་དགོང་དག་ཅིག་ལས་ཀ་བྱས་རྗེས་འབྲེལ་བ་སྒང་ལ་འོ་འདྲས་ཕྱིན་འདུག་ག་ཨ་ནི། ངས་ད་ང་གཉིས་ཡོང་གི་མ་རེད། ཁ་ཁ་བྱེད་ཟེར། འདུག་སེ་ཕར་གཡུག་བཞག་རྗེས་ཉི་མ་ཤིན་ཅི་གཅིག་ཙམ་ཅིག་ཁ་ཁ་བྱས་རྗེས་ཨ་ནི་མོ་རང་གིས་རྦད་དེ་ཚུར་ངས་གང་ག་བསྒྱུར་བཅོས་བཏང་དགོས་ཟེར། ཇོ་གི་སྐུ་མདུན་དང་དེ་བ་གང་ག་མནའ་སྐྱེལ་ཟེར། མོ་རང་གིས་ངས་འགྲོ་དགོས་མ་རེད་གཡུག་ཞོག་ལབ་མེད། མོ་རང་མནའ་སྐྱེལ་ག་ཕྱིན། འདི་གས་གང་ག་ཚ་ཆང་རག་བཅས་འཁྱམ་ག་དང་བཅས་ཕྱིན་མ་ཡོང་ཟེར། ཨ་འདྲས་ཟེར་མནའ་སྐྱེལ་གང་ག་བྱས་ཚར་ནས། ཨ་ནི། རང་ངའི་手机ལ་ལྟ་མ་དགོས་ཟེར་ཨ་འདྲས་ཟེར། ཨ་ནི་ངས་འདུག་སེ་གཡུག་བཞག་རྗེས་ཨ་ནི་དེ་ནས་ཚུར་འཁྱམས་པ་རེད། ཚུར་འཁྱམས་རྗེས་ཡང་དེ་ནས་གཞུག་གུ་ལ་དེ་བ་ཟླ་བ་ཁ་ཤས་ཕྱིན་རྗེས་མོ་རང་ཡང་手机དེ་བ་རྦད་དེ་བཅིངས་ཡིན་ཤག་མོ་རང་ཕྲུ་གུ་མ་བྱས་གོང་ལ་ང་ལས་ཚོ་དོགས་པ་ཟ་རྒྱུ་手机དེ་ཚོ་རྦད་དེ་བཅིངས་ཡིན་ཤག་ཁ་པར་དེ་ཚོ་སྔས་མགོའི་འོག་ལ་སྦས། ཁ་སྦུབ་ལོག་བྱས་བཞག་འོ་འདྲས་རྐྱང་རྐྱང་བྱེད་ཀྱི་འདུག་ཨ་གཞུག་གུ་ངས་དོགས་པ་ཟ་རྗེས་ངས་手机ནང་བསྟན་རྗེས་ཕྲུ་གུ་བྱེད་རྒྱུ་དེ་ཚོ་ཧ་གོ་བྱུང་། ཨ་ནི་དེ་ནས་ ཡང་ཟླ་བ་ཁ་ཤས་ཕྱིན་རྗེས་ཡང་ངས་ཁ་པར་ད་ག་རང་བཞག་གི། ཨ་ནི་ངས་ཁ་པར་གཅིག་གཉིས་རྐྱང་རྐྱང་བཞག་རྗེས་འདྲ་ག་འདྲ་ཡིན་པ། རང་ཁ་པར་གཅིག་གཉིས་བཞག་རྒྱུ་ཡོད་མ་རེད་ལབ་ཡིན། ཨ་ནི་འདི་དུས་བཏང་ཞིང་འདི་ག་འདི་ནས་གཅིག་ཐུགས་སུ་བསུབ་བཞག་སོང་། ངས་སྣང་བ་ཞེ་དྲག་མ་བྱུང་། ངས་ཨོ་འདྲ་ཟེར་ལབ་ཡིན་པས། ཨ་ནི་རང་ད་ཡིག་གཅིག་མེད་ན་གཡུག་བཞག་ན་ཁ་ཁ་ཆེན་ད་ག་རེད་བསམ་རང་ཚུགས་ང་། ཨ་ནི་ངས་ཇོ་ལ་མནའ་སྐྱེལ་གང་ག་བྱེད་ཆང་རག་བྱེད་ཁྱང་ག་ནི་འགྲོ་གི་མེད། གང་ག་བྱེད་ཚར་ནས་དོན་དོ་རང་ང་ཁ་པར་དེ་ཡིད་བཞིན་ཡིད་དགོས་བྱེད་ཀྱི་སོང་མོ་རང་། ཡང་རླུང་ལངས་རྗེས་ཅ་ལག་དང་དེ་ཚོ་གང་ག་འཁྱེར་བྱས་ཕྱིན་སོང་། ཨ་ངས་འདི་དུས་ད་ངས་རང་ཧྲོ་ཅི་ལྟ་ཡ་ནོར་བ་རེད། ངས་གཞུག་གུ་ནས་ཧྲོ་ཅི་ལྟ་མ་ཡོང་། རང་ཕ་གིའི་པེ་ཅིང་ཨ་ལ་ཇོ་སྐུ་མདུན་ལ་མནའ་སྐྱེལ་གང་ག་བྱས་པ་རེད། ད་ངས་གཞུག་གུ་ནས་རང་ཧྲོ་ཅི་ལྟ་མ་ཡོང་། ངས་ནོར་བ་རེད་ཟེར་ལབ་རྗེས་ཨ་ནི་ངས་ཚུར་འདུག་སེ་སྐད་བརྒྱབ་རྗེས་ཚུར་གཅིག་འཆམ་པ་རེད། ཨ་འདིའི་གཞུག་གུ་ལ་ཡང་ཟླ་བ་བཞི་ལྔའི་བར་དུ་ལ་རྦད་དེ། ངས་ཧྲོ་ཅི་ཁོ་ནས་བྱས་རྗེས་ངས་ཧྲོ་ཅི་ཅིག་ལྟ་མྱོང་མེད། ཁྱེད་ཀྱི་སྣང་བ་ཁོ་ར་བཞག་མེད། མོ་རང་གིས་གཅིག་ཡིན་བཟོས་མ་ཡོང་ཟེར་གཅིག་ཡིན་མ་བཟོས་བྱས་འདི་འདུག་སེ་བཞག་སོང་། ངས་ལས་བལྟས་མེད། ཨ་ནི་ཟླ་བ་བཞི་ལྔའི་བར་དུ་ལ་ད་འཚོ་བའི་སྒང་ལ་གཡག་ལི་ལེགས་ཙམ་ཐུག་ནས་འདྲ། ག་རེ་ཡིན་ནའི་ལས་ཁ་ཁ་བྱས་ན་ད་ག་རེ་རྐྱང་རྐྱང་ཟེར་གི། ཨ་ནི་རང་ཁ་ཁ་བྱས་ཡོན་ཡིན་གཙོ་བོ་དེ་ག་རེ་ཡིན་པ་ལབ་པས། མོ་རང་ཟེར་ན་རང་བུ་མོ་ཡག་པོ་འདུག་མི་ལ་བྱེད་ལུགས་བྱེད་སྟངས་ཝི་རན་ཁྲུའུ་ཧྲི་དང་ག་རེ་ཡིན་ནའི་ལས་ཡག་པོ་འདུག་ཟེར། ཡིན་ནའི་ང་གཉིས་འཚོ་བ་སྒང་ལ་ང་གཉིས་ལོ་2་འགྲོ་འགྲོ་བྱེད་དགོས་རེད། ལོ་7་གང་ལ་ཧྥ་ཅང་ཁེ་ཁེ་མི་འདུག་ལོ་ད་ལྟ་ལས་བྱེད་ད་ལྟ་ད་ག་རང་རེད་བཞག་ཟེར། ང་གཉིས་གཉིས་ཤི་དབང་མི་འདུག་ཟེར། ཨ་ནི་པེ་ཅིང་ང་ལོ་34་རེད། མོ་རང་ཆང་ས་རྒྱབ་མྱོང་ཡོད་མ་རེད་ལ། ལོ་ཆེན་པོ་འདི་འདྲའི་ལས་བྱེད་སྤུ་གུ་སྐྱེ་ཐུབ་ཀྱི་མ་རེད། འོ་འདྲ་ཟེར་གི། ཨ་ནི་དེ་ནས་ངས་ཀྱི་ཨ་འདྲ། ད་ང་རང་བུ་ལོན་ཚོང་སྔོན་མ་ཚོང་རྒྱབ་བྱས་རྐུབ་ལས་རྡིབ་བྱས་བུ་ལོན་ཁྲི་བཅུ་ཕྲག་ཡོད་པ། ཨ་ནི་དེ་བར་དུ་དེ་ང་རའི་བུ་ལོན་འདི་ག་ངས་སྤྱིར་བཏང་ནས་མང་ཆེ་གསོད་ཐུབ་པའི་བཟོ་འདྲ་བྱས་སོང་། ཨ་ནི་དེ་བར་དུ་ལ་ཡང་མོ་རང་ལ་ཁེ་ཁེ་བྱས་ཁེ་མེད། མོ་རང་ཚུར་བའི་གེ་ཟེར་འདྲ་ཡོད་མ་རེད་དེ། ཡིན་ནའི་ང་རའི་འཚོ་བ་དང་གང་ག་ང་རས་འདི་བྱེད་ཀྱི་ཡོད། ཨ་ནི་ཚུར་ལས་ང་དངུལ་ལས་འདྲ་བྱེད་མྱོང་མེད། ཨ་ནི་ད་དེ་བར་དུ་ལ་ཨོ་འདྲ་སི་བྱས་བྱས་རྦད་དེ། ག་འདྲ་ཨོ་འདྲ་སི་ཁ་ཁ་བྱེད་དགོས་རེད་རྐྱང་རྐྱང་ཟེར་གི། དེ་དེ་ནས་ཚུར་བྱས་བྱས་ངས་ཁ་པར་ཅིག་བལྟས་མེད། ཨ་ནི་ཁྱེད་ཉིན་ག་ད་བར་མོ་རང་ཁ་པར་ག་རེ་ཟ་པའོ་ཁྲོ་སང་ཅི་ཅི་ཅི་གི་གོང་ཀ་དགོས་ཉེན་ཡིན་སང་ངས་ཟུར་དེ་ནས་ད་ག་སེ་ལྟ་ཙི་བྱས་པ། རང་ཁ་པར་ལྟ་ཡ་ག་རེ་འདུག་རང་དེ་འདྲའི་ཡིད་ཆེས་མེད་པ་ས། ཏག་ཏག་ཁོ་རང་མདུན་དེ་བུ་མོ་ཅིག་ཐོན་སོང་། ངས་འདི་སུ་རེད་ཟེར་ཁ་བྱས་པ། རང་ཡིད་ཆེས་མེད་ན་གཡུག་ཞོག་ས། ད་རང་དེ་ད་ག་ཚོད་ཁ་ཁ་བྱེད་ཉེན་འགྲོ་ན་ཨ་ནི་རང་ཁ་ཁ་བྱེད་ན་ད་ག་རེད་ཕྱིན། མོ་རང་ཕྱིན་སོང་། གཞུག་གུ་ང་ལ་ཚུར་ཨ་འདྲས་ལབ་གི། ངས་ཇོ་གི་སྐུ་མདུན་ལ་མནའ་སྐྱེལ་ཡ་གང་ག་སྐྱེལ། བུ་མོ་སུ་གཅིག་གི་སྒང་ལ་ངས་ཨ་འདྲས་ཟེར་འདི་བྱེད་མྱོང་མེད་ས། རང་སྒང་ལ་ཁས་ལེན་དེ་ཚོ་བྱས་དམ་བཅའ་དེ་ཚོ་བཞག་བྱས་ནས་དོན་དོ་རང་ཡིད་ཆེས་ཨ་འདྲས་བྱེད་ཀྱི་མི་འདུག་ད་ང་གཉིས་གཡུག་བཞག་ན་ད་ག་རེད་ས། ཁྱེད་རང་ལས་ཀ་ག་རེ་བྱེད་མཁན་རེད། ང་ལས་ཀ་མི་རུང་དེ་འདྲ་བྱེད་ཀྱི་ཡོད། ན་ནས་ཟེར། ཁྱེད་རང་དེ་རྒྱུན་ཁ་ཧུ་ལ་བཤད་ཡ་མང་དྲགས་བྱས་ཁྱེད་རང་། ལོ་རྒྱུས་སོར་བཤད་མ་རེད་མཁྱེན་སོང་ངས། ཁྱེད་རང་ལ་ཞུས་བ་ཨ། ང་གཉིས་དེ་ཚོ་ཚང་མ་གཡུག་བཞག་ན་ཨ། ངས་ཁྱེད་རང་ལ་སྐད་ཆ་དྲིས་བ་ཨ། ལགས་སེ། ཁྱེད་རང་ལ་དགོས་ཡ་ཁྱོ་ག་ག་འདྲས་ཡིན་པ། ད་ང་རང་དགོས་ཡ་ང་འདྲས། ལབ་ད་ཁ་ཐུག་ལབ་ད། ང་ཁྱོ་ག་ག་འདྲས་ཞིག་དགོས་ཡོད། མི་ག་འདྲས་ཞིག་ཐུག་སོང་ང་འདི་དང་མཉམ་པོ་མི་ཚེ་སྐྱེལ་གི་ཡིན། ང་དགོས་ཡ་འདི་ག་འདྲས་ཡིན་པ་འདི་ང་ལབ་ད། ད་ང་རང་ངོས་ནས་བཤད་སོང་ན་ད་མི་གཉིས་ང་ཕར་རྒྱུག་ལ་ད་འདྲ་ཁྱེད་ཀྱི་ལྟ་ཡ་འདྲ་མེད། དངོས་གནས་ཡིད་ལུས་ཚུལ་ལྡན་གྱི་མི་ཕར་ཚུར་ཧ་ཧུ་སི་བསྡད་རྗེས་འཚོ་བ་སྐྱེལ་སེམས་པ་ཕར་ཚུར་བློ་གཅིག་སེམས་གཅིག་ཕན་ཚུན་གཉིས་ཀྱི་ཕར་ཚུར་བློ་གཅིག་སེམས་གཅིག་བྱུང་ཉེན་ཅིག་ཡིན་ན་འགྲིག་པ། ཧ། ད་ཁྱེད་གཉིས་ངོ་ཤེས་ནས་ད་ལྟ་བར་དུ་ཁོ་རང་གི་བྱེད་སྟངས་འདི་ཚོ་ཁྱེད་རང་དགོས་ཡ་དེ་རེད་འདུག་གས། དེ་སྔོན་ལ་དངོས་གནས་ཁོ་རང་ རེད་འདུག་གས། རེད་མི་འདུག་རེད་འདུག་རེད་མི་འདུག་རེད་འདུག་རེད་མི་འདུག་ཨ་ཅག་ད་ལྟ་མིག་དེ་ད། ངོ་ཤེས་ནས་ད་ལྟ་བར་དུ་ད། རེད་པས། གནས་ཚུལ་མང་པོ་ཐོན་པ་རེད་པ། ད་ད་ལྟ་ང་ལན་རྒྱབ་ད། ད་ལྟའི་འདི་ཁྱེད་རང་ལ་དགོས་ཡ་དེ་རེད་འདུག་རེད་མི་འདུག་ ད་ག་འདྲས་སོ་གོ་རེད་མོ་རང་ རེད་འདུག་རེད་མི་འདུག་ རེད་ཤག་དེ་ཡིན་ནའི་ལས་དབུ་འདི་ཆེ་ཤོས་དེ་མོ་རང་དེ་དེ་དཔེ་དེ་ཧྥན་ཧྲོ་བྱེད་དུ་རྐྱང་རྐྱང་ཟེར་གི། ཁོ་རང་གིས་ཧྥན་ཧྲོ་མ་བྱས་ན། བུ་མོ་གཞན་པའི་རྩ་ལ་ཡ་ད་ཕ་གི་ང་ལས་ཀའི་ཁར་རོགས་པ་བྱེད་དགོས་ཟེར་གི་ངས་ཅིག་ཉེ་ག་ཕྱིན་པ་ཡིན། འདི་གལ་ཡོད་མ་རེད། འདི་འདི་འདྲས་འདི་འདྲས་རེད་ཤག་ང་ཚོ་ལས་ཀ་ཅིག་བྱེད་དགོས་ཟེར་ངས་བཀའ་འགྲོ་བརྒྱབ་ཡིན། ང་གཉིས་སྐད་ཆ་བཤད་པ་ཡིན། བཀྲ་ཤིས་བདེ་ལེགས་ལབ་པ་ཡིན། ཁྱེད་རང་གིས་འདི་ཚོ་དང་ལེན་བྱེད་ཐུབ་འདུག་གས། གཞུག་གུ་ཁོ་རང་གིས་དེ་ ཁྱེད་རང་གིས་འདི་དང་ལེན་བྱེད་ཐུབ་འདུག་གས། དེ་ཅི་ཞུ་འདི་འདྲ་བྱས་ན་ད་ངས་དང་ལེན་བྱེད་ཐུབ་མི་འདུག་ལོ། ཁྱེད་རང་གིས་བྱས་ན་ཁོ་རང་གིས་མུ་མཐུད་བྱེད་ཀྱི་རེད་མ་རེད། ད་དེ་ངས་བཤད་ཤེས་མ་སོང་། མོ་རང་ཟེར་ན་ད་མོ་རང་གིས་དེའི་སྔོན་ལ་ངས་གནས་ཚུལ་མཐོང་བ་འདི་གས་ནས་བཤད་རྗེས་སྐྱོན་བརྗོད་ཞེ་ན་བཏང་ཡག་བཏང་བཞག་བཟོ་ལས་པ་མ་ང་ཚོ་ཐད་གཏོང་ནང་གཅིག་གསན་ན་ངས་དུས་རྒྱུན་ནས་ཁྱེད་རང་ཚོ་བཤད་ཀྱི་འདུག་བ། ང་ཚོ་བཟའ་ཚང་བར་དུ་ཡིན་ནའི་འདྲ་དགའ་རོགས་བར་དུ་ལ་ཡ་ག་དུས་ཡིན་ནའི་ལས་འདི་འགྱུར་ལྡོག་བཏང་ཡ་ཅི་མེད་བྱས་བྱས། ད་ངས་ཞུ་བ་འདྲ་བྱེད་མ། ང་སྡུག་གོ་འདྲ་བྱེད་མི་ངོ་གོ་འདྲ་ཟེར་ཏེ་མུ་མཐུད་བྱས་བྱས་འདུག་བསྡད་དེ་རྒྱུ་མཚན་ག་རེ་མི་མཁྱེན་སོང་བ་ད་ཁྱེད་ཚོས། ག་རེ་སོ་སོ་སྐྱག་ལང་བསྟན་ན་འོར་དེ་སོ་སོ་ཅིག་ག་རེ་ཟེར་རེད། མིའི་མཐོང་སོར་གཅེས་ཡོད་མ་རེད། སོ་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 མི་ལ་གཅེས་བརྩི་གི་མ་རེད་ད། ཕ་གི་མེད་ན་ང་ཤི་འགྲོ་གི་རེད་བསམ་བསམ་བྱས་བྱས། ཨ་ནི་ད་ཡང་ཡང་ཡང་ད་འདྲེ་མ་བྱེད་ཨང་གོ། ཨ་ཡ་ད་ཀུ་ཅི་ཀུ་ཅི་འདྲེ་མ་བྱེད་ཨང་གོ། ཡིན་ནའི་ད་ག་རང་རེད་ད། ཡག་ཤོས་ཀྱི་དུས་ཚོད་དེ་ག་དུས་རེད། གནས་ཚུལ་ལྷག་པའི་རྗེས་ལ་ཡ་རང་ཉིད་ངོས་ལེན་ཞུས་བྱས་པའི་དེའི་རྗེས་ཀྱི་ཉི་མ་ཁ་ཤས་ཅིག་ཡང་ན་ཉི་མ་བཅུ་གྲངས་ཅིག་ཟླ་གཅིག་ཙམ་ཅིག་འོ་ད་འདི་རེད་ད། ཡག་ཤོས་ཀྱི་དུས་ཚོད། འདི་རྫོགས་ཚར་སོང་ཡང་རང་གཟུགས་ད་ག་རང་མངོན་ཡོང་གི་རེད་ད། བྱས་ཙང་ཨ་ཅག་ལགས་ངས་ཁྱེད་རང་ལ་ཡང་དྲན་སྐུལ་ག་རེ་ཞུ་ཡ་ཡིན་ཟེར་ན། ཁྱེད་རང་དེ་སྔོན་ཁ་ཁ་བྱེད་མྱོང་ཡོད་མགྱོགས་ཀྱི། སྣབས་སུ་འཁྱེར་མྱོང་ཡོད་མགྱོགས་ཀྱི་མི། སྣ་ཁུང་བསྡམས་མྱོང་ཡོད་མགྱོགས་ཀྱི་མི། སྤུ་གུ་ཁྲིད་ཡ་ཡོད་མགྱོགས་མི་ཅིག་རེད་ལ། མཁྱེན་སོང་ངས་ལ། བྱས་ཙང་ཁྱེད་རང་གིས་མ་འོངས་པ་ལ་ཁྱོ་ག་འཚོལ་ཅིག་བྱས་ནས་ལས། ཡིན་གཅིག་མིན་གཅིག་སོ་སོ་གི་སྤུ་གུ་འདི་ལ་འགན་འཁུར་བྱས་ཅིག་འཚོལ་ན། ཁྱེད་རང་ལ་ཡ་ཨོ་ང་འདི་འདྲས་ཅིག་དགོས་ཀྱི་ཕི་འདྲས་ཅིག་དགོས་ཀྱི་ཟེར་ཡ་ཐོབ་ཐང་ཡོད་མ་རེད། གང་ཡིན་ཟེར་ན་ཁྱེད་རང་སྤུ་གུ་ཡོད་རེད་ད། བྱས་ཙང་ཁྱེད་རང་གིས་སྤུ་གུ་འདི་ལ་བསམ་བཏང་དགོས་རེད། ད་ཁྱེད་གཉིས་མཉམ་པོ་བསྡད་བྱས་རེད་པས། ང་ཕ་གི་ག་རེ་ཟེར་རེད་ཞུ་གོ་ལས་ཀའི་སྒང་རོགས་པ་བྱེད་དགོས་ཟེར་གི་ཕན་ཐོགས་མེད་མེད། བྱས་ཙང་ངས་ཅིག་ཉལ་བཞག་པ་ཡིན། འདི་སྙིང་རྗེ་མ་གཏོགས་ངས་བཀྲ་ཤིས་བདེ་ལེགས་ལབ་པ་ཡིན། འདི་ཡང་ཞུ་གོ་ང་འདུག་བྱེད་དགོས་ཟེར་གི་ངས་བཀྲ་ཤིས་བདེ་ལེགས་ལབ་བྱས་རེད་པས་ཀོན་ཊོལ་བརྒྱབ་པ་ཡིན། ཁྱེད་གཉིས་འདུག་བྱས་བྱས་བསྡད་སོང་ན་སྤུ་གུ་འདི་ལ་ལོ་གཅིག་ཙམ་གཉིས་ཕྱིན་སོང་ན་བག་ཆགས་ག་འདྲ་བྱུང་གི་རེད། ངའི་ཨ་མས། 来电话了，请您接听。 ངའི་ཨ་མས་ནི་ག་དུས་ཡིན་ནའི་ལས་མི་འདི་འདྲའི་མཉམ་པོ་བསྡད་རེད་གི་ད། ཕན་ཐོགས་ཡ་མེད་འགྱོ་དེ་རེད། ད་གལ་སྲིད་ད་དུང་ཁྱེད་རང་སྤུ་གུ་བུ་མོ་སོ་འདྲ་ཡིན་ན་གཞུག་གུ་ཁྱེད་རང་ནང་བཞིན་ཆགས་འགྲོ་གི་ད། ཡང་མིན་ན་བརྩེ་དུང་ལ་རྦད་དེ་ཞེད་འགྲོ་མཁན་འདྲ་ཆགས་འགྲོ་གི་ད། སྤུ་གུ་བུ་ཟེར་དུས་ཙམ་པ་རྦད་དེ་ཞེད་འགྲོ་མཁན་འདྲ་ཆགས་གི་ད། བྱས་ཙང་ཁྱེད་རང་ལ་ཡང་ད་ལྟ་སོ་སོ་ཨ་ཙི་ང་འདུག་ཅིག་བསམ་ར་ཨ་ནི་འདུག་ཅིག་བྱུང་ན་འགྲིག་ག་རྒན་ལགས་འདྲ་ཟེར་ཡ་ཐོབ་ཐང་ཡོད་མ་རེད་ལ། ཁྱེད་རང་ད་ལྟ་སྤུ་གུ་ཡོད་རེད་ལ། སྤུ་གུ་ཁྲིད་ཡག་རེད། ཁྱེད་གཉིས་ད་ལྟ་ཁྱོ་གས་གཡུག་བཞག་བྱས་ལོགས་ཀ་བྱེད་རྒྱུ་མི་ཅིག་རེད། ད་སྤུ་གུ་འདི་ནི་ཆུང་ཆུང་རེད། ཧ་ཉིད་གོ་གི་མ་རེད། ཡིན་ནའི་ཁྱེད་རང་མི་རྒན་རེད་པ། བསམ་བློ་བཏང་དགོས་རེད་པ། ཨོ་སང་ཉིན་ག་འདྲས་ཟ་དགོས་འདུག་སང་ཉིན་ག་འདྲས་འཐུང་དགོས་འདུག་ཨོ་སང་ཉིན་ང་དང་ངའི་སྤུ་གུ་ག་འདྲས་བྱེད་དགོས་འདུག་འདི་བསམ་བློ་བཏང་དགོས་མཁན་འདི་ཁྱེད་རང་རེད་ད། ཡིན་ནའི་ཁྱེད་རང་རྟག་པར་ཞིག་ག་བ་མགོ་འཁོར་བསྡད་དགོས་རེད། མི་ཕན་ཐོགས་ལ་མ་གཏོགས་ཅིག་ག་ན་ཡ། ད་ང་རང་ཚོ་ཐད་གཏོང་ནང་མི་7500་ཙམ་འདུག་ཁྱེད་རང་ཚོ་ཅིག་གསན་ན་ད། འདི་ལས་ཀའི་སྒང་ལ་ཕན་ཐོགས་མི་ཡོང་བསམ་བྱས་ངས་ཅིག་ཉལ་བཞག་པ་ཡིན། ཨོ་འདི། ཡང་གཞུག་གུ་ང་ཚོ་གཅིག་བྱེད་དུ་ཟེར་གི་ངས་བཀྲ་ཤིས་བདེ་ལེགས་ལབ་བྱས་ཀོན་ཊོལ་བྱས་པའི་ཟེར་རམ། ད་ཇོ་གི་འོར་ཅིག་ཕྱིན་བྱས་ལས་ད་དུང་དེ་མུ་མཐུད་འདུག་བྱེད་དུས་ཙམ་པ་ད། ཁྱེད་རང་ཚོ་ནི་དེ་ཕན་ཐོགས་ཡ་གལ་འདུག་གས་ལ། ཁྱེད་རང་ཚོ་འདི་འདྲའི་མཉམ་པོ་བསྡད་འདུག་གས་ལ། ང་ཚོ་ཁ་ཁ་བྱེད་མྱོང་ཡོད་མགྱོགས་ཀྱི་སྤུ་གུ་ཨ་མ་གཅིག་གི་ངོས་ནས་ཤེས་སོང་ན་བསྡད་འདུག་གས་ལ། ངས་ཁྱེད་རང་ལ་ཞུས་པ། ཁྱེད་རང་ད་ལྟ་ལོ་20ནང་གི་བུ་མོ་ཆུང་ཆུང་དེ་ཚོ་ནང་བཞིན་ཨ་ཡ་ད་ཁྱད་མི་འདུག་ཨ་ཡ་ང་དུས་ཚོད་ཡོད། ང་དེ་དགའ་རོགས་འགྲིག་གི་ཡོད། ང་ག་ན་ང་རང་དགའ་པོ་བྱུང་ན་འགྲིག་ག་ང་རང་སྐྱིད་པོ་བྱུང་ན་འགྲིག་ག་མ་ཡོ་ཨ་ཅག་ཁྱེད་རང་ཐོབ་ཐང་དེ་ཡོད་མ་རེད་ལ། ཁྱེད་རང་གིས་དེ་སྔོན་ཁྱོ་ག་ཡིན་ནའི་འདམ་དང་ནོར་བ་ཡིན་ནའི་ག་རེ་བྱས་བྱས་ད་ལྟ་ཁྱེད་རང་ལ་ཡ་ག་རེ་ཟེར་རེད། སྤུ་གུ་འདི་ལ་ཡ་གནོད་འཚེ་ཆེན་པོ་བཟོས་ཤག་རེད། ག་རེ་པ་ཕ་དང་ཨ་མ་གཉིས་ཁ་བྲལ་རྒྱུ་ཆགས་བསྡད་ཡོད་རེད། ད་ཁྱེད་རང་གིས་ཨོ་ད་གཉེན་པ་སྒྲིག་དུས་ཙམ་པ་ད་ང་ཏན་ཏན་རེ་བྱས་བྱས་ངས་སྤུ་གུ་འདི་ལ་འགན་འཁུར་བྱས། གལ་སྲིད་ཡག་ག་ཅིག་མ་ཐུབ་ན་ད་ངས་ལོ་ཁ་ཤས་སྡུག་རུས་བརྒྱབ་ནས་རྒྱག་དགོས་ཨ། ཡིན་ནའི་སྤུ་གུ་འདི་ལ་ངས་ད་ཅིག་སྡུག་པོ་མ་མཐོང་བ་ད་ཅིག་བྱེད་ཨ་བསམ་བསམ་གི་བསམ་བློ་ཅིག་འཁྱེར་བྱས་འགྲོ་དགོས་རེད་པ། ཡིན་ནའི་ཡོད་མ་རེད། ཁྱེད་རང་དུས་ཚོད་ཚང་མ་ག་བ་བེད་སྤྱོད་བཏང་བསྡད་དགོས་རེད། ཚང་མ་མི་ཕན་ཐོགས་ལ་མ་གཏོགས་ཅིག་ག་ན་ཡ་ཕ་གི་གི་ཨ་མ་བྱས་བྱས། ཨོ་རང་ད་ཞུ་གོ་འདྲེ་མ་བྱས་ཨ་མགོ་ཆོ་འོ་ལ་ཕྱིན་པ་རེད་ད། ད་ཞེ་དྲག་མ་ཉལ་ཨ། ད་ཀོན་ཊོལ་ཞེ་དྲག་མ་རྒྱབ་ཨ། ག་ཚོད་བསྡད་ཐུབ་དོ། མི་དེ་འདྲས་ཀྱི་མི་ཚེ་གཅིག་གི་གཞུག་གུ་འཚོ་བ་མཉམ་པོ་སྐྱེལ་སོང་ན་འཚོ་བའི་འགན་འཁྲི་ཡོང་གི་རེད་པས་འདི་ལ་ཡ། མི་འདི་གི་བསམ་སྟངས་ནང་ཅིག་གཟིགས་ན་ད་ཕ་གི་མཉམ་པོ་ཅིག་ཉལ་བྱས་ཅིག་རག་ཡ། ཕ་གི་མཉམ་པོ་ཅིག་ཉལ་བྱས་ཅིག་སོ་སོར་ཅིག་ཐོབ་ཡ། ཡིན་ནའི་ང་རང་བརྟེན་བྱས་ངས་སང་ཉིན་ཕར་ལས་ཀ་འདི་བྱེད་ག་ཕྱིན་ང་བསམ་བློ་འདི་འདྲས་བྱུང་ངས་ཕ་གི་བྱས་བྱས་ཨོ་ཡོང་འབབ་འདི་བསགས་གི་དེ་གཉིས་ལོགས་ཀ་རེད་ད། དེ་གཉིས་ཀྱི་རིན་ཐང་དང་མི་གཅིག་གི་སྤུ་གུ་བུ་གཅིག་གི་ངོས་ནས་བཤད་སོང་ན་འཇོན་ཐང་ལོགས་ཀ་རེད་ད། ང་ཚོ་ཐད་གཏོང་ནང་ལ་ཡང་མི་7500ཙམ་འདུག་ཁྱེད་རང་ཚོ་ཅིག་གསུངས་ན་ད། མཉམ་པོ་གཉིད་ཅིག་སད་ན་ད། སྤུ་གུ་བུ་གཅིག་གི་ངོས་ནས་བཤད་སོང་ན་བུ་མོ་དངུལ་ཡོད་མཁན་དེ་ཚོར་ཉལ་མགོ་སྐོར་བཏང་ཅིག་བྱུང་བྱས་རེད། སོ་སོ་ལ་ཅིག་ཐོབ་བསྡད་ཡག་གི་རེད་པ། ང་ཚོ་ཁེ་ཕན་ཟེར་ནའི་འདྲ། མོ་ཊ་ཡིན་ནའི་འདྲ་ག་རེ་ཡིན་ནའི་རེད་པ། བརྩེ་དུང་ཞེ་པོ་ཡོད་མདོག་བྱས་བྱས་འདུག་སུས་བསྡད་མཁན་ག་ཚོད་ཡོད། འདི་འདྲས་ཅིག་ད་སོ་སོ་རང་བརྟེན་བྱས་ཨོ་ང་ཕུགས་བསམ་འདི་འདྲས་ཡིན། ང་སང་ཉིན་ལས་ཀ་འདི་འདྲས་བྱེད་མཁན། ང་ལག་ཤེས་འདི་འདྲས་སྦྱངས་བྱས་འདི་བྱེད་མཁན། འདི་གཉིས་གཉིས་ཀ་ནས་བཤད་སོང་ན་ཁྱེད་རང་གཉིས་ཀྱི་དགོངས་པ་ཁྱེད་རང་ཚོ་དགོངས་པ་བཞེས་ན་ད། འདི་གཉིས་གཉིས་སུ་འཇོན་ཐང་ཆེ་དོ། དེ་གཉིས་ཀྱི་འཇོན་ཐང་བསམ་བློ་བཏང་སྟངས་མི་ཁོ་རེ་འདིའི་ནང་གི་ཅ་ལག་སྐོར་ལོགས་ཀ་རེད་ད། མཁྱེན་སོང་ང་ཅག་ལ། ལགས་སེ་ལགས། གོ་བས་སོ་སོའི་སྤུ་གུ་གི་ཨ་མ་ཡག་པོ་བྱེད་ན་ང་ད་སྤུ་གུ་ག་འདྲས་བྱེད་དགོས་རེད་འདི་བསམ་བཏང་ན། ཁོ་རང་མི་རྒན་པ་རེད་ལ་ཁྱེད་རང་ཕ་གིའི་ཨ་མ་བྱེད་དགོས་མ་རེད། ཁྱེད་གཉིས་བར་གྱི་འབྲེལ་བ་བཏང་སྙོམས་རེད་ཆ། ཁྱེད་རང་གིས་ཨོ་ལགས་ཁོང་ད་ལྟ་དེ་རིང་ཁ་སང་དཀའ་ལས་ཞེ་པོ་འདུག་འཚོ་བ་ག་ལ། ཕ་གིའི་ཅོ་དེ་ང་ཁྲི་གཅིག་སྤྲད་སོང་ང་ཕ་གི་མཉམ་པོ་ཅིག་ཉལ་ག་འགྲོ་གི་ད། ཡོང་གི་རེད་པས། གལ་སྲིད་ཁོ་རང་གིས་ཨོ་ཡོ་ཡོ་ཡོ་ལབ་པོ་ཨ་ནི་རྒྱུ་5000ང་ཚོ་ཁྱེར་ཤོག་ཨ། གལ་སྲིད་འདི་འདྲ་ཞིག་ལབ་མཁན་ཞིག་ཐུག་པ་ཆ་བཞག་ནས་འདི་ཕན་ཐོགས་ཡ་ཡོད་རེད་པས། ཨ་ཅག་འདི་གཉིད་སད་ན། མཁྱེན་སོང་ངས། ལགས་སེ། ག་རེ་བྱེད་དགོས་རེད། ཨོ་ང་དགོས་ཡ་དེ་ག་རེ། ང་ད་ལྟ་བྱེད་དགོས་ཡ་དེ་ག་རེ། ང་ ང་དང་ངའི་སྤུ་གུ་དགོས་ཡ་དེ་ག་རེ་དེ་ཧ་གོ་ཐུབ་པ་ན། དེ་མ་གཏོགས་ཁྱེད་རང་ཕ་གིའི་མི་གི་ཅོ་མི་རྒན་དེ་གི་ཨ་མ་བྱས་བྱས། ཕ་གི་ལ་དཔེ་ལས་བཟོས་ཕ་གི་ལ་ཅིག་དེ་བྱས་བསྡད་དེ་མ་རེད། འདི་ལན་པོ་བཅད་མི་འདུག་ད་ཁྱེད་རང་སོ་སོ་དང་སོ་སོ་སྤུ་གུ་ལ་ཧྲ་ཏག་ཏག་བྱས། སོ་སོ་ལ་འཇོན་ཐང་ཧྲ་ཏག་ཏག་བྱས་བྱས། ཨ་ནི་ཕ་གི་ལ་ཅིག་སྤུ་གུ་ཨ་མའི་ཟུར་བྱེད་ཀྱི་དེ་ནས་ལན་པོ་འདུག་ག་མི་འདུག་ག་ཁྱེད་རང་སྤུ་གུ་ཆུང་ཆུང་བཟོ་ཞིག་འདུག་ལ། ཧ་ཉིད་གོ་ཡ་ཆེ་མི་འདུག་ཁྱེད་རང་ད་ལྟའི་སྐད་ཆ་བཤད་སྟངས་ནང་བལྟས་བལྟས་ན། ཁོ་གཉིས་འདུག་བྱས་པ་རེད། ངས་མོ་རང་ལ་འདི་འདྲས་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་སྐད་ཆ་དྲིས་པས། ཁྱེད་རང་རྦད་དེ་སྐད་ཆ་གྱོད་གཞི་རྩད་གཅོད་བྱེད་བསྡད་མཁན་གྱི་ཁྲིམས་རྩོད་པའི་བཟོ་ཞིག་འདུག་ག་ཁྱེད་རང་འདི་ཨ་ཅེ་བཟོ་བྱེད་མི་འདུག་ག་མཁྱེན་སོང་ངས་ལ། གཉིད་སད་ན་ཨ་ཅག་ཁྱེད་རང་དང་ཁྱེད་རང་གི་སྤུ་གུ་ཅིག་ཆེད་དུ་བསམ་བློ་ཞིག་བཏང་བྱས་ལས་ཀ་བྱེད་མི་ཅིག་བྱེད་ད། གཞུག་གུ་འགྲིག་གི་མ་རེད། ཁ་སུའི་དཀའ་ལས་ཏིག་ཁག་གི་དེ་ཡིན་ནའི་གཞུག་གུ་ཅིག་ཟ་ཁ་བྱེད་ནའི་འདྲ། འཐུང་ཁ་བྱེད་ནའི་འདྲ། སྤུ་གུ་འདི་ལ་ཅིག་ཉོས་ནའི་འདྲ། སོ་སོར་ཅིག་ཉོས་ནའི་འདྲ། ག་རེ་བྱེད་ནའི་ལས་སོ་སོ་འདོད་པ་ནང་བཞིན་བྱེད་ཡ་རེད། མཁྱེན་སོང་ངས་ལ། ད་སོ་སོ་ཏིག་ཅིག་ཡོད་རྒྱུ་དེ་ཕིའི་ཕན་ཐོགས་ལ་མ་གཏོགས་ག་དེ་སྐྱེ། ད་དུང་ཕ་གི་ལ་ཕ་ཨ་མ་ནང་བཞིན་བྱེད་བྱེད་ད་རང་ཨང་གོ་ཞེ་དྲག་མ་ཉན་ཨ་འདུག་བྱེད། ཁྱེད་རང་བྱས་ན་ཐབས་སྐྱོ་པོ་བྱེད་མི་འདུག་གས། ཁྱེད་རང་གཞུག་གུ་སྤུ་གུ་འདིའི་ཨ་མ་ག་འདྲས་བྱེད་ཉན་པ། སྤུ་གུ་འདི་ལ་སློབ་གསོ་ག་འདྲས་རྒྱབ་ཉན་པ། མཁྱེན་སོང་ངས། གཉིད་སད་དང་ངོ་། གཉིད་སད་དང་ཨ་ཅག་ང་ཚོ་འཚོ་བ་སྐྱོ་པོ་སྐྱེལ་ནའི་འགྲིག་རེད། སྟབས་བདེ་སྐྱེལ་ནའི་འགྲིག་རེད། ཡིན་ནའི་ལས་མི་བྱེད་སྟངས་དེ་མ་ནོར་ཆོག་རེད། ཨོ་ང་ལས་རྩ་ཆེན་པོ་ཡིན་ད། ང་ཁ་ཁ་བྱེད་མྱོང་ཡོད་ན་ག་རེ་རེད། ང་ཁ་ཁ་བྱེད་མྱོང་ཡོད་ན་ཨ་ནི་ང་ཅིག་ག་རེ་ཟེར་མི་ཡག་གི་ཐུག་ཡག་གི་ཐོབ་ཐང་ཡོད་མ་རེད་པས། ཨེ་འདྲ་གི་བསམ་བློ་ཅིག་འཁྱེར་བྱས་པ་སོ་སོ་པ་དེ་བས་ཀྱང་ཅིག་ཡག་ཐོག་ཡག་རྩིས་བཏང་བྱས་མི་ཡག་པོ་ཅིག་ཐུག་ཡག་གི་རྩིས་ཤིག་བརྒྱབ་བྱས་ཅིག་རྒྱུ་ད། སོ་སོ་དང་འདྲ་བོ་ཅིག་གི་མི་ཅིག་ཐུག་ཡག་གི་རྩིས་ཤིག་བརྒྱབ་བྱས་རྒྱུ་ད། མཁྱེན་སོང་ཨ་ཅག་ད་ག་སེ་ཕན་ཐོགས་ལ་མ་གཏོགས་ཅིག་ག་ནས་ཡ་རྦད་དེ་ག་རེ་ཟེར་རེད། ཚང་མ་ཨ་མ་ནང་བཞིན་བྱས་བྱས་མི་ཚེ་ཅིག་འདི་སྙིང་པོ་འདུག་སེ་སྐྱེལ་བྱས་མ་སྡོད་ད། འཕྲོ་བརླག་རེད་པ། མཁྱེན་སོང་ངས། ལགས་སོ་རྒན་ལགས། ད་བྱས་ན།